སྔོན་པོ་དང་ས་དམར་པོ། གནམ་སྔོན་པོ་དང་ས་དམར་པོ། རྩོམ་སྒྲིག་པ་སི་ཡ་ན་ཁྲེག་རི་མོ་བྲིས་མཁན་བསྟན་འཛིན་ནོར་བུ། ཧི་མ་ལ་ཡའི་རི་རྒྱུད་ཀྱི་དོལ་པོའི་ས་ཁུལ་ལ་རྣམ་གསལ་ཞེས་པའི་བུ་མོ་ཞིག་ཡོད་པ་དང་། ཁོང་མོས་མི་ཐབས་ཀྱི་གོ་ཐལ་དེའི་སྟེང་ལ་མཛུབ་མོས་རྟའི་རི་མོ་བྲི་རྒྱུར་ཧ་ཅང་དགའ་པོ་ཡོད། ཁོང་མོས་ཉི་མ་ཞིག་རང་ཉིད་ལ་དབང་བའི་རྟ་ཞིག་ཡོད་ན་དགའ་བ་ལའང་རེ་བ་བྱེད་བཞིན་ཡོད་པ་རེད། རྣམ་གསལ་གྱི་སྤོ་ལགས་གྲོངས་ཏེ། ཕ་མ་གཉིས་ནས་ཁོང་མོ་གླིང་རྒྱུ་གྲོང་གསེབ་ལ་ཡོད་པའི་ཁོ་མོའི་རྨོ་ལགས་དང་སྲུ་མོ་བདེ་ཆེན། ཨ་ཁུ་དོན་གྲུབ་བཅས་ལ་རོགས་པ་བྱེད་པར་གཏོང་རྒྱུ་ཐག་གཅོད་བྱས། རྣམ་གསལ་གླིང་རྒྱུ་གྲོང་གསེབ་ལ་འབྱོར། ཁོང་མོས་ཧུར་ཐག་འབད་ཐག་གིས་རྨོ་ལགས་ཀྱི་ཁྱིམ་ཚང་ལ་རོགས་པ་བྱས། རྨོ་ལགས་ནས་བལ་བསིལ་བ་དང་། སྲུ་མོས་བལ་འཐག་སྟེ་ཉལ་ཆས་བཟོ་བར་མིག་བལྟས་ཏེ་སློབ་སྦྱོང་བྱེད་བཞིན་ཡོད་པ་རེད། རྣམ་གསལ་གྱིས་ཨ་ཁུ་དོན་གྲུབ་ནས་ཐང་ག་བྲིས་བཞིན་ཡོད་པ་དེར་ལྟ་འདོད་ཆེ་ཤོས་བྱེད། རྣམ་གསལ་གྱི་ལས་འགན་ཆེ་ཤོས་ནི་ཁྱིམ་ཚང་གི་ར་ལུག་27་འཚོ་རྒྱུ་དེ་ཡིན་པ་རེད། རྣམ་གསལ་གྱིས་ར་ལུག་འཚོ་དུས་ཉིན་གང་བྲག་རྡོ་ཆེན་པོའི་ངོས་ལ་རི་མོ་བྲིས་ནས་བསྡད། ཉིན་ཞིག་ཁོ་མོས་བྲག་ངོས་སུ་རི་མོ་འབྲི་བའི་སྐབས་ལ་སྐད་ངན་ཞིག་ཐོས། ར་མ་ཞིག་ས་གཟིག་གིས་ཟ་བཞིན་ཡོད་པ་མཐོང་། ཁོང་མོས་ཕར་སོང་། ཕར་སོང་། ཞེས་སྐད་ཆེན་པོ་བརྒྱབ་ནས་རྡོ་གཡུགས་པས་ས་གཟིག་དེ་བྲོས་ཕྱིན། དེའི་སྐབས་སུ་སྲུ་མོས་རིའི་སྟེང་ལ་བྱ་རྒོད་མང་པོ་ཞིག་ལྡིང་སྐོར་བརྒྱབ་བཞིན་ཡོད་པ་མཐོང་། རིའི་སྒང་ལ་རྙོག་དྲ་བྱུང་ཡོད་པ་འདྲ། བྱ་རྒོད་འཁོར་འདུག་ཅེས་སྐད་ཆེན་པོ་བརྒྱབ། རྣམ་གསལ་གྱི་ཨ་ཁུ་དང་གྲོང་མི་ཚོས་རིའི་སྒང་ལ་རྒྱུགས་ཕྱིན། གྲོང་མི་ཚོས་རྣམ་གསལ་ལ། རང་ནི་ར་མ་ཞིག་གི་ཆེ་ཆུང་ལས་མི་འདུག་པས་གཟབ་གཟབ་མ་བྱས་ན་ས་གཟིག་གིས་ཟ་སྲིད་པ་རེད། ཅེས་གཤེ་གཤེ་བཏང་། སྲུ་མོ་བདེ་ཆེན་གྱིས་རྣམ་གསལ་ལ་ར་མ་དེ་གཅིག་པུར་ཁ་འཐོར་དགོས་དོན་གང་ཡིན་སྐད་ཆ་དྲིས་པར། ཁོང་མོས། ངས་རི་མོ་བྲིས་ནས་བསྡད་ཙང་ཧ་གོ་མ་བྱུང་། ཞེས་སྐད་ཤུགས་ཆུང་ཆུང་གིས་ལན་བརྒྱབ། ཨ་ཁུ་དོན་གྲུབ་ཀྱིས། བུ་མོ། རང་གིས་ག་རེ་ལབ་པ། ཞེས་ཡང་བསྐྱར་སྐད་ཆ་དྲིས་པར། ཁོང་མོས་ངོ་ཚ་དང་ཞེད་སྣང་། སེམས་སྡུག་ཁོང་ཁྲོ་ཟ་བའི་ཚོར་སྣང་གི་འོག་ཨ་ཁུ་ལ། ངས་རི་མོ་བྲིས་ནས་བསྡད་པ་ཡིན། ཞེས་ལན་བརྒྱབ། ཨ་ཁུ་དོན་གྲུབ་ཀྱིས་གྲོང་གསེབ་པ་ཚོ་དང་མཉམ་དུ་ཁྱིམ་ལ་མ་ལོག་པར་རྗེས་ལ་བསྡད། ཁོ་པའི་ཁ་ནས། རྣམ་གསལ་གྱི་རི་མོ་དེ་ཚོ་ག་པར་བྲིས་ཡོད་པ་ཡིན་ནམ། ཞེས་གཅིག་ལབ་བརྒྱབ་པའི་སྐབས་དེར། བྲག་ངོས་ནས་རི་མོ་དེ་ཚོ་མཐོང་། ཨ་ཁུས་རི་མོ་དེ་ཚོ་ཡག་པོ་བྲིས་བཞག་བསམ། སང་ཞོགས་དེར། རྣམ་གསལ་གྱིས་ཨ་ཁུ་དང་སྲུ་མོས་ཁ་བརྡ་བྱས་པའི་སྐད་སྒྲ་དེ་གཉིད་ལས་སད། ཁྱེད་རང་གིས་རྣམ་གསལ་ལ་རི་མོ་བསླབ་ཀྱི་ཡིན་ཟེར་དགོས་དོན་གང་ཡིན་ནམ། ཞེས་སྲུ་མོས་སྐད་ཆ་དྲིས་པར། ཨ་ཁུས། བསླབ་ཀྱི་ཡིན། རྣམ་གསལ་ངའི་དགེ་ཕྲུག་ལ་ཉར་གྱི་ཡིན། ཁ་སང་ཁོ་མོས་བྲིས་པའི་རི་མོ་དེ་ཚོ་ངས་མཐོང་བྱུང་། རྣམ་གསལ་ལྷ་རིས་པ་ཡག་པོ་ཞིག་ཆགས་ས་རེད། ཅེས་ལན་བརྒྱབ། རྣམ་གསལ་གྱིས་སྐད་ཆ་དེ་ཚོ་ཐོས་དུས་དགའ་ཐག་ཆོད་པ་རེད། རྣམ་གསལ་གྱིས་ཨ་ཁུའི་འཁྲིས་ལ་ལོ་5་རི་མོ་སྦྱངས་རྗེས། རི་མོ་བྲིས་སྟངས་ཡག་པོ་ཤེས། ཉིན་མོ་ཞིག་ལ། པད་མ་དབང་འདུས་ཟེར་བའི་མི་ཞིག་གློ་མོན་ཐང་གི་རྒྱལ་ས་ནས་ཡོང་། གློ་རྒྱལ་པོས་ལོ་མང་བཞེངས་པའི་བྱམས་པ་ལྷ་ཁང་དེ་ལྡེབས་རིས་བྲི་བར་ཨ་ཁུ་དོན་གྲུབ་གདན་ཞུ་བྱས། ཨ་ཁུས་ཁོ་པའི་ལས་རོགས་སུ་རྣམ་གསལ་མཉམ་དུ་ཁྲིད་ཆོག་པའི་རེ་འདུན་བཏོན་པ་རེད། པད་མ་དབང་འདུས་ཀྱིས་མོས་མཐུན་བྱས་པ་རེད། རྣམ་གསལ་དང་ཨ་ཁུ་གཏིང་ཁྱུ་ནས་ཀླུ་ཡུལ་ལ་བསྐྱོད། ཀླུ་ཡུལ་གྲོང་ཁྱེར་གྱི་མཁར་སྒོའི་ཕྱི་ལོགས་ལ་རྒྱ་གར་ནས་ཡོང་བའི་ས་དྷུ་ཟེར་བའི་གྲུབ་ཐོབ་པ་ཞིག་ཁོང་གཉིས་ལ་ཐུག་རྒྱ་གར་བ་དེས་ལུས་ལ་སྨད་གཡོགས་ངང་སེར་སྟབས་བདེ་ཞིག་གྱོན་ཡོད་པ་དང་། ལག་པར་དབྱུག་པ་ཡ་མཚན་པོ་ཞིག་བཟུང་ཡོད་པ་རེད། ཨ་ཁུ་དོན་གྲུབ་དང་རྣམ་གསལ་གཉིས་ཀྱིས་པད་མ་དབང་འདུས་ཀྱི་མཇུག་ཏུ་ཕྱིན་ཏེ་ཕོ་བྲང་གི་སྐས་སྒམ་བརྩེགས། ཐོག་ཁར་སླེབས་དུས་རྣམ་གསལ་གྱིས། ཨ་ཙི། རོགས་པ་བྱེད་དང་། ཞེས་སྐད་ཤོར། དེ་ནི་ཁོག་པར་རྩྭ་བརྫངས་པའི་ས་གཟིག་ཅིག་གནམ་ཤིང་ལ་བཏགས་ཏེ་བར་སྣང་ན་མནར་ཡོད། ས་གཟིག་དེའི་ཁ་གདངས་ཤིང་ མཆེ་བ་དེ་ཕྱིར་བཏོན་ཡོད་ལ། རྔ་མ་གནམ་ལ་བཀྱགས་ཏེ་ཡོད་པ་རེད། པད་མ་དབང་འདུས་ཀྱིས་རྣམ་གསལ་ལ། ས་ཚིགས་དེ་གཡག་ཅིག་བསད་དེ་ཟ་བའི་སྐབས་ལ། ལུང་པའི་མི་ཞིག་གིས་བཟུང་སྟེ་བསད་རྗེས་ལོ་རྒྱལ་པོར་ལེགས་སྐྱེས་ཕུལ་བ་རེད། ཅེས་འགྲེལ་བཤད་བརྒྱབ། ཨ་ཁུ་དང་རྣམ་གསལ་ནས་ལོ་རྒྱལ་པོ་དང་བཙུན་མོ་མཇལ། དེ་ནས་རྒྱལ་པོས། ངའི་བོད་ཁམས་ཡོངས་དང་། རྒྱ་ནག་བལ་ཡུལ། རྒྱ་གར་ལྷོ་ཕྱོགས་ཀྱི་ས་ཁུལ་ནས་ལྷ་རིས་པ་མང་པོ་ཞིག་གདན་འདྲེན་ཞུས་ཡོད། ལྷ་རིས་ཆེན་མོ་རིན་ཆེན་ལགས་ཀྱིས་ལྷ་རིས་ལས་ཀ་ལ་ཕྱོགས་ཡོངས་ནས་ལྟ་རྟོག་གནང་རྒྱུ་རེད། པད་མས་ཁྱོད་ཀྱི་ཉིན་རེའི་དགོས་མཁོ་རྣམས་སྤྲད་ཀྱི་རེད། ཅེས་གསུངས་པར། ལགས་སོ་རྒྱལ་པོ་མཆོག་ཅེས་ཁོང་གཉིས་ཀྱིས་ལན་ཕུལ། རྒྱལ་པོས། ང་ལ་འདིར་ཏིང་ཁྱུའི་བླ་མ་སྐུ་ཕྲེང་སྔོན་མ་ཞིག་གིས་བཞེངས་པའི་ཞལ་ཐང་ཞིག་ཡོད། གཅིག་བྱས་ན་ཐང་ག་བཞེངས་མཁན་དེ་ཁྱོད་ཀྱི་སྤོ་བོ་ཡིན་སྲིད། ཅེས་གསུངས། ཨ་ཁུས། ལགས་རེད། འདི་ངའི་སྤོ་བོ་ལགས་ཀྱིས་བྲིས་གནང་བ་ཞིག་རེད། རྣམ་གསལ། ཁྱོད་རང་ནས་ཐང་ག་བྲིས་ཐུབ་པའི་བསོད་ནམས་དེ་ཡོང་ཁུངས་འདི་རེད། ཅེས་བཤད་པ་རེད། སང་ཉིན་ཞོགས་པ་དེར། རྣམ་གསལ་ནི་ལྷ་རིས་པ་ཆེན་མོ་རིན་ཆེན་ལགས་ལ་ངོ་སྤྲོད་བྱུང་ཡོད་པ་དང་། ཁོང་གིས་རྣམ་གསལ་ལ། བུ་མོ་ནི་ལྷ་རིས་པ་ཞིག་ཆགས་རྒྱུར་ཁག་པོ་ཡོད་ཀྱང་། དེ་ལྟར་ཡོང་མ་སྲིད་པ་ཞིག་མ་རེད། ངའི་རེ་བ་ལ་བུ་མོ་ཁྱོད་ཀྱིས་རི་མོ་བྲི་རྒྱུ་གཅིག་པུའི་ཐོག་ཏུ་རིག་པ་སྒྲིམ་རོགས། ཅེས་སློབ་སྟོན་བྱས་པ་དེར། རྣམ་གསལ་གྱིས། ལྷ་རིས་པ་ཆེན་མོ་ལགས། རི་མོ་བྲི་རྒྱུ་ནི་ངའི་རེ་འདོད་ཆེ་ཤོས་དེ་ཡིན། ཁྱེད་ནས་སེམས་ཁྲལ་གནང་མི་དགོས། ང་ནི་ལས་ཀ་ཧུར་ཐག་བྱེད་མཁན་ཞིག་ཡིན། ཞེས་གདེང་ཚོད་དང་ལྡན་པའི་སྒོ་ནས་ལན་བརྒྱབ། ཨ་ཁུ་དོན་གྲུབ་ཀྱིས་ཟླ་བ་གཉིས་ཙམ་རིང་དུ་རྣམ་གསལ་ལ་ཁོ་པས་ཤེས་པའི་ལག་རྩལ་ཚང་མ་བསླབས་རྗེས། དོལ་པོ་ལ་ཕྱིར་ལོག་བྱས། རྣམ་གསལ་གྱིས་ལྷ་རིས་པ་གཞན་དང་མཉམ་དུ་རི་མོ་བྲིས་ཏེ་མུ་མཐུད་བསྡད། ཉིན་ཞིག་ལོ་རྒྱལ་པོ་དང་བཙུན་མོས་ལྷ་རིས་པ་ཚོར་གཟིགས་སྐོར་གནང་བར་ཕེབས། རྒྱལ་པོས། ཁྱེད་ཚོ་ཚང་མ་རི་མོ་ཡག་པོ་བྲིས་བཞིན་ཡོད་པ་དེར་ང་ཧ་ཅང་དགའ་པོ་བྱུང་། ད་ནས་བཟུང་ཉི་མ་གསུམ་གྱི་ནང་ཚུན་འགྲན་བསྡུར་ཞིག་སྤེལ་རྒྱུ་ཡིན། ང་ཚོའི་ངོས་ནས་ཁྱེད་རང་ཚོའི་རི་མོ་བྲིས་རྩལ་དེ་ཇི་འདྲ་ཞིག་ཡོད་མེད་ཤེས་འདོད་འདུག་འགྲན་བསྡུར་ལ་མཉམ་ཞུགས་བྱེད་འདོད་ཡོད་མཁན་གྱི་ལྷ་རིས་པ་མི་རེ་ངོ་རེས་ངེས་པར་དུ་གྲུ་ཏོག་གཅིག་གི་སྟེང་ལ་རི་མོ་ཞིག་བྲིས་དགོས་རེད། མཐའ་མའི་རྒྱལ་བ་ཐོབ་མཁན་དེར་ངའི་རྟ་ཡག་ཤོས་ཤིག་སྟེར་རྒྱུ་ཡིན། ཞེས་ཁྱབ་བསྒྲགས་གནང་བ་རེད། ཉིན་དེའི་མཚན་མོར་རྣམ་གསལ་གྱིས། ངས་རི་མོ་གང་འདྲ་ཞིག་བྲི་དགོས་ཡིན་ནམ། ང་ནི་ལྷ་རིས་པ་ཚོའི་ནང་ནས་ཡག་ཤོས་ཤིག་ཡིན་པ་དེ་སྔ་ལྷ་རིས་པ་ཆེན་མོས་གསུངས་མྱོང་ཡོད། ཡིན་ན་ཡང་། བོད་ནས་ཡོང་བའི་ལྷ་རིས་པ་ཉི་མ་ཟེར་བ་དེའི་ལག་རྩལ་ཡང་ཡག་པོ་ཞེ་དྲག་འདུག་ངས་མེ་ཏོག་པདྨའི་ཁྲི་ལ་བཞུགས་པའི་སྟོན་པ་ཤཱཀྱ་མུ་ནེའི་སྐུ་འདྲ་སྙིང་རྗེ་པོ་ཞིག་བྲིས་ན། རྒྱལ་པོས་རི་མོ་དེར་ཏན་ཏན་ཐུགས་མཉེས་པོ་གནང་གི་རེད། ཅེས་བསམ་བློ་འཁོར། སྐབས་དེར་ཁོ་མོས་གྱོན་གོས་ཀྱི་གོང་བ་ལས་ལག་པ་བརྐྱངས་ཏེ་ཕྲག་པར་ཟ་འཕྲུག་རྒྱག་བཞིན་ཡོད་པ་ཚོར། ཨ་ཙ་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 བྱི་བ་དེ་ཚོ་ཞེས་སྐད་ངན་ཤོར། ལམ་སེང་ཁོང་མོའི་གདོང་པ་ནས་དགའ་བའི་འཛུམ་མདངས་ཤིག་ཐོན། ཨོ། ད་ག་རང་རེད། ཐབས་ཤེས་དེ་རང་རེད། ཅེས་མཐའ་མཇུག་དེར་རི་མོ་འགྲན་བསྡུར་གྱི་རྒྱལ་ཁ་ཐོབ་པའི་ཐབས་ཤེས་དེ་ཁོང་མོར་རྙེད། མཐའ་མ་དེར་རི་མོའི་འགྲན་བསྡུར་གྱི་ཉིན་མོ་དེ་སླེབས། ལོ་རྒྱལ་པོ་དང་བཙུན་མོ་སོགས་མི་རྣམས་བྱམས་པ་ལྷ་ཁང་ལ་འཛོམས་ཤིང་། ལྷ་རིས་པ་ཁ་ཤས་ཀྱིས་རྒྱལ་པོའི་མདུན་དུ་བཅར་ཏེ་སྤྱན་འབུལ་ཞུས་ཀྱང་། རྒྱལ་པོའི་འདོད་པ་དེ་ཙམ་མ་ཁེངས། བོད་ནས་ཡོང་བའི་ལྷ་རིས་པ་ཉི་མས་རྒྱལ་པོའི་མདུན་དུ་བཅར་ཏེ། ངས་མ་འོངས་པའི་སངས་རྒྱས་རྒྱལ་བ་བྱམས་པ་ཞིག་བྲིས་ཡོད། ཅེས་རྒྱལ་པོར་ཞུས། རྒྱལ་པོས་ནས་ཏོག་སྟེང་གི་རི་མོ་དེ་གཟིགས་པའི་སྐབས་སུ། མི་ཚང་མས་དབུགས་བསྐུམ་ནས་བསྡད། རྒྱལ་པོས། ཨོ། ཉི་མ། རི་མོ་ཡག་པོ་བྲིས་འདུག་ངའི་འཁྲིས་ལ་སྡོད་དང་། ང་ཚོས་མི་སུ་ཞིག་གིས་ཁྱེད་རང་གི་རི་མོ་ནང་བཞིན་ཞིག་བྲིས་ཐུབ་ཀྱི་འདུག་མི་འདུག་ལྟ་དོ། ཞེས་གསུངས། རྒྱལ་པོའི་མདུན་དུ་བཅར་ཏེ། རྒྱལ་པོར། ངས་ཀྱང་ནས་ཏོག་གི་སྟེང་དུ་རི་མོ་ཞིག་བྲིས་ཡོད། དེ་ནི་དམིགས་བསལ་ཅན་གྱི་གངས་སེང་ཞིག་རེད། ཅེས་ཞུས་མ་ཐག་རྒྱལ་པོས། དམིགས་བསལ་གང་འདྲ་ཞིག་ཡོད་རེད་དམ། ང་ལ་མིག་ཅིག་སྟོན་དང་། ཞེས་བཀའ་གནང་། རྣམ་གསལ་གྱིས་ཁོང་མོའི་ལག་པའི་སྦར་མོ་ཁ་ཕྱེ་མ་ཐག་ཏུ། མེ་ཏོག་དེ་ཕར་མཆོང་བརྒྱབ་སྟེ་རྒྱལ་པོའི་མདུན་དུ་ཕྱིན། དེ་ནི་རྣམ་གསལ་གྱིས་མེ་ཏོག་དེའི་སྟེང་ལ་གངས་སེང་གི་རི་མོ་བྲིས་པ་དང་། དེའི་ནང་དུ་ཨི་ཁུང་ཞིག་བརྟོལ་ཏེ་བྱི་བ་ཞིག་བཅུག་ཡོད་པས། བྱི་བ་དེས་ཕར་མཆོང་བརྒྱབ་པར་བརྟེན། མེ་ཏོག་གིས་བཟོས་པའི་གངས་སེང་དེ་དག་གསོན་པོ་ཞིག་ཏུ་གྱུར་བ་ལྟར་ཆགས། རྒྱལ་པོས་དེ་གཟིགས་ནས་གད་མོ་ཡང་ཡང་ཤོར། བཙུན་མོས་ཡང་བགད། དེ་བཞིན་མི་ཚང་མས་གད་མོ་ཤོར། གསོལ་ཇ་བཀྱག་མཁན་གྱི་གཡོག་པོ་དེ་ཡང་ཧང་སངས་ནས། ཇ་རྣམས་ཇ་ཕོར་གྱི་ཕྱི་རུ་ཐོན་ཡོང་བ་མ་ཤེས་པས། གསོལ་ཇ་རྣམས་ཅོག་ཙེའི་སྟེང་དུ་གང་སར་འཕྱོ་ཡོང་། རྒྱལ་པོའི་མགྲོན་པོ་ཚོས་དེ་དག་མཐོང་དུས་གད་མོ་སྔར་ལས་ཤུགས་ཆེ་བ་ཤོར། སྐབས་དེར་རྣམ་གསལ་གྱི་སེམས་ལ་རང་ཉིད་ནས་ཁོང་ཚོའི་འདོད་བློ་ཁེངས་ཐུབ་པ་ཞིག་བྱུང་ཤག་བསམ། དེ་ནས་རྒྱལ་པོས། རྣམ་གསལ། ཁྱོད་རང་གིས་གངས་སེང་སྙིང་རྗེ་མོ་ཞིག་བྲིས་ཡོད་པ་མ་ཟད། ཁྱོད་རང་ཧ་ཅང་སྤྱང་གྲུང་ལྡན་པ་ཞིག་ཀྱང་རེད། ཁྱེད་རང་གིས་འགྲན་བསྡུར་དེར་མཉམ་ཞུགས་བྱས་པ་དེར་ང་དགའ་པོ་བྱུང་། ཁང་པའི་ཕྱི་ལོགས་ལ་ཁྱེད་རང་གི་བྱ་དགའ་དེ་ཁྱོད་སྒུག་ནས་བསྡད་འདུག་ཅེས་གསལ་བསྒྲགས་གནང་བ་རེད། རྣམ་གསལ་གྱིས་རྒྱལ་པོར། རྒྱལ་པོ་མཆོག་བཀའ་དྲིན་ཆེ། ཞེས་ཞུས་ཏེ་ཕར་མཆོང་རྒྱག་བཞིན་ཕྱི་ལོགས་ལ་རྒྱུགས་ཕྱིན། རྣམ་གསལ་གྱིས་སྔར་མཐོང་མྱོང་མེད་པའི་རྟ་སྙིང་རྗེ་པོ་ཞིག་ཕྱི་ལོགས་ལ་ལངས་ནས་བསྡད་ཡོད་པ་མཐོང་། ཁོང་མོས་རྟ་སྒའི་ཐོག་ཏུ་བསྡད་ནས་མདུན་དུ་རྒྱུགས་ཕྱིན། ཡུད་ཙམ་ཞིག་ནས་གློ་སྨོན་ཐང་བཞག་སྟེ་ཕར་ཕྱོགས་ཀྱི་ཐང་ཆེན་པོ་དེའི་སྒང་དུ་རྒྱུགས། རྣམ་གསལ་གྱི་སྐྲ་རྣམས་རླུང་གིས་དེད་ནས་ཁོང་མོའི་གདོང་ལ་ཉི་འོད་འཕྲོས། ཁོང་མོའི་རེ་བ་དེ་དག་འགྲུབ་ཐུབ་པའི་དགའ་སྤྲོས་ཁེངས། ལོ་ཤས་ཕྱིན་པའི་རྗེས་སུ་བྱམས་པ་ལྷ་ཁང་གི་ལྡེབས་རིས་རྣམས་བྲིས་ཚར་ཞིང་། ལྷ་རིས་པ་རྣམས་རང་རང་གི་ལུང་པར་ལོག་ཕྱིན། རྣམ་གསལ་ཡང་ཕ་ཡུལ་དུ་ལོག་དགོས་རྒྱུའི་དུས་ལ་སླེབས། སྐབས་དེར་ཁོང་མོ་ཕོ་བྲང་དུ་རྒྱལ་པོ་མཇལ་བར་ཡོང་རྒྱུའི་བཀའ་ཕེབས། རྒྱལ་པོ་མཇལ་བའི་སྐབས་སུ། རྒྱལ་པོས། བུ་མོ་རྣམ་གསལ། ལྷ་རིས་ཆེན་མོ་རིན་ཆེན་ལགས་དང་ང་གཉིས་ནས་ཁྱོད་བོད་ཀྱི་གྲོང་ཁྱེར་ལྷ་སར་འགྲོ་དགོས་འདུག་བསམ་གྱི་ཡོད། ལྷ་སར་རང་གི་ལག་ཤེས་དེ་བཀོལ་སྤྱོད་ཡག་པོ་བྱེད་ཐུབ་ཀྱི་རེད། ལྷ་ས་ལ་འགྲོ་རྒྱུར་ངས་བཀོད་སྒྲིག་བྱས་ཆོག་ཅེས་བཀའ་གནང་། རྣམ་གསལ་ནི་དགའ་སྤྲོས་རབ་ཏུ་ཁེངས་ནས། ངས་རྒྱལ་པོ་རིན་པོ་ཆེ་གིས་གསུངས་པ་ལྟར་བཀའ་གསུང་ཅི་སྒྲུབ་ཞུས་ཆོག་ཅེས་ལན་ཕུལ། རྣམ་གསལ་རང་ལོ་10ནས་ཕ་ཡུལ་དོལ་པོ་དང་ཁ་བྲལ་རྗེས། ད་རེས་རང་ཡུལ་ལ་ལོག་པ་ཐེངས་དང་པོ་དེ་ཆགས་ཡོད། ད་ཆ་ཁོང་མོ་ཉམས་མྱོང་འཛོམས་པའི་རང་ལོ་21ལ་སླེབས། ད་ཆ་ཁོང་མོ་ཕ་ཡུལ་དུ་ལོག་པས་ནང་མི་ཚང་མ་དགའ་སྤྲོ་ཚད་མེད་སྐྱེས་ཤིང་། དེའི་ནང་ནས་ཨ་ཁུ་དོན་གྲུབ་ནི་སེམས་པ་སྐྱིད་ཤོས་ཀྱི་མི་དེ་ཆགས་ཡོད། ཨ་ཁུས། ཁྱོད་ལྷ་རིས་པ་སྙན་གྲགས་ཅན་ཞིག་ཏུ་འགྱུར་རྒྱུ་ཡིན་པ་ངས་སྔོན་མ་ནས་ཤེས་ཀྱི་ཡོད། ཅེས་བཤད་པ་རེད། རྣམ་གསལ་གྱིས་དོལ་པོར་གཟའ་འཁོར་ཁ་ཤས་བསྡད་པའི་རྗེས་ལ་གློ་སྨོན་ཐང་དུ་ཕྱིར་ལོག་བྱས། ཁོང་མོས་གློ་སྨོན་ཐང་ལ་སྡོད་པའི་མཚན་མོ་མཐའ་མ་དེར། གློ་རྒྱལ་པོ་དང་བཙུན་མོར་ཐོན་མཇལ་ཞུས། དེ་དུས་ཕོ་བྲང་ནས་ཁོ་མོར་གསེར་གྱི་དོང་ཙེ་མང་པོ་ཞིག་གསོལ་རས་གནང་ཞིང་། རྒྱལ་པོས་ལམ་ཡིག་ཅིག་བྲིས་གནང་ཡོད། མ་འོངས་པར་རྣམ་གསལ་གྱིས་མི་སྣ་སུ་འདྲ་ཞིག་དང་མཉམ་དུ་ལྷ་བྲིས་སློབ་སྦྱོང་བྱེད་དགོས་བྱུང་ཚེ། རྒྱབ་གཉེར་གྱི་ཆེད་དུ་ལྷ་བྲིས་ཆེན་མོས་དེ་སྔ་ནས་བྲིས་ཟིན་པའི་ཡི་གེ་དེ་ཡང་རྒྱལ་པོས་ཁོ་མོར་སྤྲད་གནང་བ་མ་ཟད། བོད་དུ་འགྲོ་རྒྱུར་ཉམས་མྱོང་ལྡན་ཞིང་ཡིད་ཆེས་བློས་འགེལ་ཆོག་པའི་གཡོག་པོ་ལྷག་པ་ཟེར་བ་དེ་རྒྱལ་པོའི་སྣེ་ཤན་པར་བསྐོས་ནས་རྣམ་གསལ་དང་མཉམ་དུ་བཏང་གནང་བ་རེད། རྣམ་གསལ་རང་ལོ་23ལ་མ་གཏོགས་སོན་མེད་ཀྱང་། ཁོང་མོ་རང་ཉིད་ནས་དགའ་ཞེན་བྱེད་སའི་མི་དང་ས་ཆ་མང་པོ་ཞིག་དང་ཁ་བྲལ་ཏེ། ཐག་རིང་གི་རྒྱ་ཆེ་བའི་ཡུལ་ཁམས་ལ་སྐོར་སྐྱོད་བྱས་ཤིང་། ཁོ་མོས་རང་ཉིད་གང་ནས་ཡོང་བ་ཡིན་པའི་ཡོང་ཁུངས་དེ་དུས་ནམ་ཡང་བརྗེད་མི་སྲིད། རྣམ་གསལ་གྱིས་ལ་རྩེར་སླེབས་དུས་རང་ཡུལ་གྱི་ཕྱོགས་སུ་ཕྱི་མིག་མཐའ་མ་དེ་བལྟས། ཁོང་མོས་ཐག་རིང་ལ་ཁ་འཐོར་ཏེ་ཡོད་པའི་སྔོ་ལྗང་ཅན་གྱི་ཞིང་ཁ་དེ་ཚོ་མ་གཏོགས་མཐོང་མི་ཐུབ་པས། བྱང་ཕྱོགས་སུ་རྣམ་གསལ་གྱི་གནམ་སྔོན་པོ་དང་ཐང་ཆེན་པོ་དེ་མཐོང་། དེ་བཞིན་ཆུང་དུས་ཁོ་མོ་རྨི་ལམ་གྱི་ནང་དུ་འཕུར་བཞིན་ཡོད་པ་དེ་དྲན་ཞིང་། ད་ཆ་བར་སྣང་དུ་དངོས་སུ་འཕུར་ཐུབ་ཀྱི་ཡོད་པའི་སྣང་བ་ཤར། རྣམ་གསལ་གྱིས་བོད་ཀྱི་ཐང་ཆེན་ལ་ཁ་ཕྱོགས་དུས། ཁོང་མོའི་མ་འོངས་པའི་མདུན་ལམ་དྲན་ཏེ་སེམས་པ་ནི་དགའ་ལྷང་ལྷང་དུ་འགྱུར་བཞིན་ཡོད་པ་རེད།